ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། གཟའ་མིག་དམར་གྱི་ཉིན་མོ་འདི་ནི་དེ་སྔའི་རྒྱ་ནག་དམར་ཤོག་གི་འགོ་ཁྲིད་མའོ་ཙེ་ཏུང་སྐྱེས་ནས་ལོ་130་འཁོར་བའི་ཉིན་མོ་འདི་ཡིན་པས། ཉིན་དེར་རྒྱ་ནག་དམར་ཤོག་གི་ཆེས་མཐོའི་འགོ་ཁྲིད་ནས་ཉམ་ཐག་དབུལ་ཕོངས་ཀྱི་མི་མང་ཁག་ཅིག་གིས་མའོ་ལ་དྲན་གསོའི་བྱེད་སྒོ་སྣ་ཚོགས་ཤིག་སྤེལ་འདུག་བྱས་ཙང་དེ་རིང་ང་ཚོའི་བསྐྱར་ཞིབ་ལས་རིམ་འདིའི་ནང་གནད་དོན་འདིའི་སྐོར་ལ་ཡང་གླེང་སློང་ཁག་ཅིག་ཞུ་གི་ཡིན། ད་མང་ཆེ་ཅིག་གིས་ཕལ་ཆེར་གསར་འགྱུར་ནང་ལོགས་གཟིགས་ཡོད་ཀྱི་རེད་བསམ་གྱི་འདུག་ཟླ་བ་འདིའི་ཚེས་པ་26་ཉིན་ཁ་དེ་ཡིན་ན་མའོ་ཙེ་ཏུང་གི་སྐྱེས་སྐར་རེད། ད་ལོའི་ལོ་འདི་དམིགས་བསལ་ཆགས་ཡག་གི་རྒྱུ་མཚན་ཁ་ཤས་ཤིག་འདུག་དང་པོ་དེ་ལོ་འདི་ལོ་130་འཁོར་བའི་སྐྱེས་སྐར་རེད། བྱས་ཙང་ད་ལོ་གཅིག་ཧྲིལ་པོ་རེད། ཁོ་ཚོ་རྣམ་པ་མཛད་སྒོ་མང་ཆེ་ར། གཉིས་པ་དེ་ཡིན་ན་དེ་ལས་གལ་ཆེ་ཞིག་ག་རེ་ཟེར་ན། ད་དེ་རིང་ཁ་སང་ཞི་ཅིན་ཕིང་གིས་རྒྱ་ནག་འདི་ག་ལེ་ག་ལེ་བྱས་བྱས་མའོ་ཙེ་ཏུང་གི་འདི་སྔོན་གྱི་ལམ་ཁ་དངོས་གནས་དེ་ཁྲིད་ཡག་འདོད་པ་ཡོད་ནའི་མེད་ནའི་འདིའི་ལངས་ཕྱོགས་འདི་ལ་ཡང་ཁྲིད་ཀྱི་ཡོད་པས། ད་མི་མང་པོ་ཅིག་བློ་འཚབ་དང་ཅིག་མཐོང་བསྡད་ཀྱི་ཡོད་རེད་པ། དེའི་སྐོར་ལ་ཡང་བགྲོ་གླེང་མང་པོ་ཞིག་བྱེད་ཀྱི་ཡོད་རེད། ལྷག་པར་དུ་ད་དེ་རིང་ཁ་སང་ཞི་ཅིན་ཕིང་ཁོ་རང་རང་གི་མའོ་ཙེ་ཏུང་ནང་བཞིན་གྱི་རྒྱ་ནག་དམར་ཤོག་གི་འགོ་ཁྲིད་འོ་མེད་མའོ་ཙེ་ཏུང་ལས་ལྷག་ཙམ་ཅིག་བྱེད་ཡག་གི་ཧམ་སེམས་དང་འདི་ཞིབ་ཞིབ་གཏོང་བ་དེ་ཚོ་གང་ག་ཚུར་བསྡོམས་བྱས་ད་རིང་གི་སྐྱེས་སྐར་འདི་ལ་ཡ་དྲན་གསོའི་བྱེད་སྒོ་དེ་ཚོ་ད་འདས་པའི་ལོ་མང་པོའི་རིང་ལ་ཡ་ཕལ་ཆེར་རྒྱ་ནག་ནང་མཐོང་ཡ་མེད་པ་བྱས་སོང་ཚར་འདུག་ད་མའོ་ཙེ་ཏུང་གི་སྐྱེས་སྐར་ལ་ཡ་རྒྱ་ནག་གཞུང་དང་དེ་ཚོ་མི་མང་གི་དྲན་གསོ་བྱེད་ས་དེ་ཁོ་ཅིག་བཤད་ནི་བཤད་རིན་གྱི་རིན་ཐང་ཟེར་མཁན་མཐོང་མི་འདུག་དེ་ཡིན་ནའི་ངས་འདི་བསམ་བྱུང་། ད་རིང་གི་བྱེད་སྒོ་དེ་ཚོ་ནས་ད་ལྟའི་རྒྱ་ནག་གི་ཁོ་རའི་གནས་སྟངས་འབྱོར་བ་འདི་ཚོར་ལྟ་ཡག་ལ་ཡ་ཡང་ཁོ་ཅིག་གོ་སྐབས་རེ་ཅིག་དང་ཁོ་སྒེའུ་ཁུང་བཟོ་འདྲ་ཆགས་བྱས་མཐོང་བདེ་རེ་ཅིག་དང་མངོན་གསལ་དོད་རེ་ཕྱིན་པའི་བཟོ་བྱས་སོང་། བྱས་ཙང་དེ་ཚོའི་སྐོར་ལ་ཡང་ངས་གླེང་སློང་ཁ་ཤས་ཞུ་གི་ཡིན། དང་པོ་དེ་བྱེད་སྒོ་གཙོ་བོ་པེ་ཅིང་ལ་བྱས་སོང་། གཟའ་མིག་དམར་གྱི་ཉིན་ཁ་དེ་ཡ་ཞོགས་ཀས་སྔ་པོ་ནས་ཞི་ཅིན་ཕིང་གིས་ད་རྒྱ་ནག་དམར་ཤོག་གི་འགོ་ཁྲིད་མཐོ་ཤོས་དེ་ག་དེ་ཁྲིད་བྱས་འདི་མའོ་ཙེ་ཏུང་གི་ཕུང་པོ་བཞག་སའི་མའོ་ཙེ་ཏུང་གི་དྲན་རྟེན་ཁང་ཟེར་འབྱོར་བ་འདི་ལ་ཡ་ཕྱིན་བྱས་དེ་ཐོག་རེ་རྒྱལ་ཅིག་བྱས་དེ་ག་བྱས་དེ་ཚར་ད་ག་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་ཚོགས་ཁང་དེ་འདིའི་འཁྲིས་ད་ག་ཡོད་རེད། འདིའི་ནང་ཕྱིན་བྱས་ཡིན་ན་རྒྱ་ནག་དཔོན་རིགས་དེ་ག་དེ་མང་ཆེ་ཕལ་ཆེར་ད་ཐོག་དེ་ག་དེ་ཚང་མ་སླེབས་ཡོད་ས་རེད། ཚོགས་འདུ་ཚོགས་བྱས་ཡིན་ན་ཞི་ཅིན་ཕིང་གིས་གཏམ་བཤད་རྒྱུན་རིང་པོ་ཞེ་པོ་ཅིག་ཁ་ཤས་ཟེར་ཡ་བྱས་ན་ཚིག་སྟོང་ཕྲག་བརྒལ་བྱས་པའི་གཏམ་བཤད་བྱས་པ་རེད་ཅེས་ཟེར་གྱི་འདུག་བྱས་བྱས་ད་གཏམ་བཤད་འདིའི་ནང་དོན་བལྟས་པ་ཡིན་ན་ཨ་ནི་ད་ལྟའི་གནས་སྟངས་འདི་དམིགས་བསལ་ཅིག་ཡིན་པ་ཡིན་ན་གསལ་པོ་ཞེ་དྲག་མཚོན་གྱི་འདུག་ད་རིང་གི་སྐྱེས་སྐར་དེ་ཡིན་ན་གོ་སྐབས་དང་བེད་སྤྱོད་བཏང་བྱས་ཞི་ཅིན་ཕིང་གིས་བརྡ་ལན་ཅིག་རྒྱ་ནག་མི་མང་ལ་ཡ་སྤྲད་ཡག་དེ་ཡིན་ན་གསལ་པོ་ཞེ་པོ་ཅིག་ཡིན་པ་དེ་ཡིན་ན་མཚོན་ཐུབ་འདུག་བསམ་གྱི་འདུག་མའོ་ཙེ་ཏུང་སྐོར་ལ་ཡ་བཤད་པའི་སྐབས་དེ་འདི་སྔོན་ལ་ཡ་རྒྱ་ནག་དམར་ཤོག་གཞུང་གིས་ཡིན་ན་གདེང་འཇོག་ག་འདྲ་བྱེད་ཀྱི་ཡོད་མེད་སྐོར་ལ་ཡ་ཕྱི་མིག་རེ་ལྟ་དགོས་བྱུང་བ་ཡིན་ན་ད་ཆ་ཅིག་བསྡུར་ཚར་ཅིག་དགོས་པ་བསྡུར་བ་ཡིན་ན། དང་པོ་དེ་གལ་ཆེ་ཤོས་དེ་མའོ་ཙེ་ཏུང་འདས་གྲོངས་སོང་། ཏེང་ཞའོ་ཕིང་གིས་ད་རྒྱ་ནག་ལ་ཡ་དབང་སྒྱུར་བྱེད་ཡ་དེ་འགོ་བཙུགས་པའི་སྐབས་དེ་ཡིན་ན་རྒྱ་ནག་གཞུང་རང་གིས་དམར་ཤོག་གཞུང་རང་གིས་རྒྱ་ནག་དམར་ཤོག་གི་ལོ་རྒྱུས་ལ་ཡ་གདེང་འཇོག་བྱས་པའི་ཡིག་ཆ་ཟེར་ཞིག་བཏོན་ཡོད་རེད། ཡིག་ཆ་དེའི་ནང་ལ་ཡ་ད་མའོ་ཙེ་ཏུང་ལ་གདེང་འཇོག་བྱས་བྱས་གདེང་འཇོག་དེའི་ནང་ལོགས་ལ་ཡ་ཡིན་ན་མའོ་ཙེ་ཏུང་ད་རྦད་དེ་རླབས་ཆེན་པོ་ད་དེ་ག་རེད་ཟེར་ད་དེ་ག་དེ་བཤད་ཀྱི་རེད་བ། བཤད་པ་ཡིན་ན་འདི་དང་དུས་མཚུངས་བྱས་ད་མའོ་ཙེ་ཏུང་གི་མི་ཚེ་དེ་1%ལ་ཡ་བགོས་བཞག་ཡོད་པ་ཡིན་ན་འདི་ནང་ནས་7%ཙམ་ཅིག་ཡིན་ན་ལས་ཀ་ཡིན་ན་དཔེ་ཡག་པོ་བྱས་ཡོད་རེད། ཡིན་ནའི་མི་ཚེ་མཐའ་མ་དེ་ཡ་3%ཙམ་ཅིག་ད་ལས་ཀ་ནོར་འཁྲུལ་བྱས་ཡོད་རེད་ཟེར་དེ་འདྲས་གདེང་འཇོག་བྱས་བྱས་ད་དེ་བྱས་པ་ནས་ཅིག་ད་ལོ་མང་པོའི་རིང་ལ་ཡ་རྒྱ་ནག་གང་ལྟར་བསྒྱུར་བཅོས་ཀྱི་དུས་རབས་སུ་འབྱོར་བ་ད་རྒྱ་ནག་དར་རྒྱས་དཔལ་འབྱོར་ད་དུ་ཡར་ཞེ་པོ་ཕྱིན་ཡོད་རེད། དེའི་དུས་རབས་དེའི་རིང་ལ་ཡ་སྤྱིར་བཏང་བྱས་པ་ཡིན་ན་རྒྱ་ནག་གཞུང་གི་ངོས་ནས་མའོ་ཙེ་ཏུང་སྐོར་ལ་ཡ་བཤད་མ་དགོས་བཟོ་འདྲ་རེ་བྱས་བསྡད་པ་རེད། ག་རེ་ཟེར་ན་ཐད་ཀར་སྐྱོན་བརྗོད་བྱེད་ཐུབ་ཀྱི་ཡོད་མ་རེད། སྐྱོན་བརྗོད་བྱེད་མ་ཐུབ་ཡ་ག་རེ་ཟེར་ན་མའོ་ཙེ་ཏུང་སྐྱོན་བརྗོད་ཞེ་དྲག་བྱས་ན་ད་རྒྱ་ནག་དམར་ཤོག་གི་སྐྱོན་ཆགས་འགྲོ་གི་རེད་པ། མའོ་ཙེ་ཏུང་གིས་གདུག་རྩུབ་ཆེན་པོས་དབང་སྒྱུར་བྱས་ཡོད་རེད། འདི་ག་འཛིན་ཁུངས་ཞེ་པོ་བཏོན་པ་ཡིན་ན་དེ་ཡིན་ན་རྒྱ་ནག་དམར་ཤོག་གི་བྱེད་འགྱོ་རེད། དེ་ཚོའི་ནང་བྱེད་མཁན་དེ་ཚོ་དང་བཀོད་པ་སྤྲད་མཁན་དེ་ཚོ་མང་པོ་ཅིག་ཡིན་ན་ད་དུང་རྒྱ་ནག་དམར་ཤོག་གཞུང་གི་འགོ་ཁྲིད་རེད། དེ་འདྲ་སོང་ཙང་འདི་བྱེད་ཐུབ་ཡ་ཡོད་མ་རེད། དེ་མེད་དུས་ཙམ་པ་ཡིན་ན་ད་ཡག་ཤོས་བྱུང་ན་ཁོ་ཅིག་བཤད་མ་དགོས་བྱས་བྱས་བཟོ་འདྲ་རེ་ཅིག་དེ་འདྲ་ཅིག་གང་བསྡད་བྱས་ག་དུས་ཡིན་ན་ལས་ཅིག་བཤད་སྐོར་ཇིན་ཅི་མི་ཅིག་ཁྱེར་བ་ཡིན་ན་ངས་ད་གིན་ཞུས་པ་ནང་བཞིན་བྱས་ཡིན་ན་ཅིག་7%ཙམ་ཅིག་ལས་ཀ་ཡག་པོ་བྱས་ཡོད་རེད། 3%ཙམ་ཅིག་ནོར་འཁྲུལ་ཤོར་ཡོད་རེད་ཟེར་མཁན་གསུམ་དེ་ད་གང་ལྟར་སྐད་ཆ་ཟུར་ཟུར་རེ་བཤད་བྱས་གཡོལ་བའི་བཟོ་བྱས་བྱས་དེ་འདྲ་བསྡད་པ་རེད། ད་དེ་ཚོ་དང་བསྡུར་བ་ཡིན་ན་ད་རིང་ཞི་ཅིན་ཕིང་གི་གཏམ་བཤད་དེ་ལྟ་དུས་ཙམ་པ་ད་དཔེ་འགྱུར་ལྡོག་ཞེ་པོ་ཕྱིན་ཤག་ཧ་ལམ་འདིའི་སྐབས་ཀྱི་ནི་ཏེང་ཞའོ་ཕིང་གདེང་འཇོག་གི་གཏན་འབེབས་བྱས་པ་ཅིག་ཡོད་ར། དེ་ཡིན་ན་རྒྱ་ནག་དམར་ཤོག་གི་ཁོང་ཚོ་ཚོགས་ཆེན་རང་གཏན་འབེབས་བྱས་འགྱོ་འདི་རེད། འདི་ཚོ་ཡིན་ན་ཧ་ལམ་ད་རིང་ཞི་ཅིན་ཕིང་དེ་ནང་བཤད་མི་འདུག་ཞི་ཅིན་ཕིང་གི་ད་རིང་གི་གཏམ་བཤད་དེ་ཚོ་ནང་ལ་བཏང་སྟེ་ང་ཚོ་ཆ་ཚང་གཏམ་བཤད་མཐོང་མི་འདུག་ཅང་གཏམ་བཤད་དེ་ཕྱི་རུ་བཏོན་པ་དེ་ག་དེ་བལྟས་པ་ཡིན་ན་ཕལ་ཆེར་མའོ་ཙེ་ཏུང་ལ་ཡ་བསྟོད་བསྔགས་མེད་བཞིན་ད་མའོ་ཙེ་ཏུང་གི་ནོར་འཁྲུལ་ཤོར་ཡོད་པ་དང་འདི་ཚོ་རྦད་དེ་ཟུར་ལ་ཡ་ཏིག་ཙམ་གླེང་སློང་བྱས་མི་འདུག་དེས་མ་ཟད་ཁོ་ཚིག་བེད་སྤྱོད་བཏང་སྟངས་ཅིག་ཡོད་ར། ཚིག་བེད་སྤྱོད་བཏང་སྟངས་དེ་ཚོའི་མང་པོ་ཞེ་པོ་ཅིག་ད་དེའི་སྔོན་ལ་ཡ་རིག་གནས་གསར་བརྗེ་དང་དེ་ཚོའི་སྐབས་ལ་ཡ་ཡིན་ན་ད་རྒྱ་ནག་དམར་ཤོག་གིས་མའོ་ཙེ་ཏུང་ལ་ཡ་ད་བསྟོད་བསྔགས་བཏང་ཡག་གི་ཚིག་སྦྱོར་མང་པོ་ཅིག་ཡོད་ར། དེ་ཚོ་གང་ག་ལོག་ད་རྒྱུན་རིང་པོ་ཅིག་རྒྱ་ནག་གཞུང་གི་འགོ་ཁྲིད་མཐོ་ཤོས་དེ་ཚོས་མ་བཤད་ཡག་ཚིག་དེ་ཚོ་མང་པོ་ཅིག་ཡིན་ན་ད་རིང་སླར་གསོ་བྱས་བྱས་མར་ཞེ་པོ་ཅིག་བཏོན་ཡོད་པའི་བཟོ་འདུག་ད་ལས་ཏེང་ཞའོ་ཕིང་དང་འདི་སྔོན་དེ་ཚོ་བཤད་མ་དགོས་བྱས་ཞི་ཅིན་ཕིང་ཁོ་རང་རང་དང་པོ་རྒྱ་ནག་དམར་ཤོག་གི་འགོ་ཁྲིད་གཙོ་བོ་ཆགས་པའི་སྐབས་དེ་ད་དེའི་སྐབས་དེ་ཡིན་ན་ལོ་10འི་གོང་ལ་ཡ་ མའོ་ཙེ་ཏུང་ལོ་120སླེབས་པའི་སྐྱེས་སྐར་དེའི་སྐབས་དེ་ལ་ཡང་ཚོགས་འདུ་ཞིག་ཚོགས་པ་རེད། ཚོགས་འདུ་དེའི་སྐབས་ཡིན་ན་ཞི་ཅིན་ཕིང་གིས་གཏམ་བཤད་བྱས་པ་རེད། འདི་དང་བསྡུར་བ་ཡིན་ན་ད་རིང་འདི་ཁྱད་པར་ཞེ་དྲག་འདུག་ད་དེའི་སྐབས་ཀྱི་གཏམ་བཤད་དེ་ཚོ་ནང་བལྟས་པ་ཡིན་ན་ད་ཞི་ཅིན་ཕིང་གིས་རྦད་ཏེང་ཞའོ་ཕིང་གིས་སླེབས་ནས་རྦད་དེ་རྒྱ་ནག་ལ་ཡར་བསྒྱུར་བཅོས་བྱས་བྱས་ད་རྒྱ་ནག་ཡར་རྒྱས་ཕྱིན་པ་དང་རྦད་ཅང་ཙེ་མིན་གྱི་འགོ་ཁྲིད་འོག་ལ་ཡར་རྒྱ་ནག་གི་དཔལ་འབྱོར་ཡར་རྒྱས་ག་ཚོད་ཕྱིན་ཡོད་མེད། ཧུའུ་ཅིན་ཐའོ་འགོ་ཁྲིད་འོག་ལ་ཡར་ད་རྒྱ་ནག་ཡར་རྒྱས་ག་ཚོད་ཕྱིན་ཡོད་མེད་སོགས་འདི་ད་མའོ་ཏོག་བཤད་ག་བྱས་མེད་བཞིན་གང་ལྟར་ད་བསྒྱུར་བཅོས་བྱས་པའི་རྗེས་ཀྱི་འགོ་ཁྲིད་ཏེང་ཞའོ་ཕིང་དང་ཅང་ཙེ་མིན་དང་ཧུའུ་ཅིན་ཐའོ་དང་དེ་ཚོ་གང་ག་ལོག་ཡིན་ན་བཤད་བྱས་ཡིན་ན་ཁྱོན་ཡོངས་ནས་བཤད་སྟངས་ཀྱི་རྨང་གཞིར་གྱུར་བ་དེ་ཡིན་ན་འདི་སྔོན་གྱི་ད་རྒྱ་ནག་ལ་བསྒྱུར་བཅོས་བྱས་པའི་སྐབས་ཀྱི་བཤད་སྟངས་དེ་ཚོ་དང་ཞེ་དྲག་གི་ཁྱད་པར་མེད་པའི་བཟོ་འདྲ་བཤད་བཞག་ད་ད་རིང་གི་གཏམ་བཤད་འདི་ནང་ལོགས་ལ་ཡ་རྦད་དེ་ཏེང་ཞའོ་ཕིང་དང་ཅང་ཙེ་མིན་དང་ཧུའུ་ཅིན་ཐའོ་ཟེར་མཁན་དེ་ཚོ་ད་མི་དེ་ཚོ་ད་མིང་ད་ཚིག་གཅིག་ཐོན་མི་འདུག་ད་ཚིག་ཐོན་པ་དེ་ག་རེ་ཟེར་ན་མའོ་ཙེ་ཏུང་དང་ཞི་ཅིན་ཕིང་། འདི་བྱེད་དུས་ཙམ་པ་ད་གཅིག་ནས་ཡིན་ན་ཞི་ཅིན་ཕིང་ད་ཁོ་རང་རྒྱ་ནག་དམར་ཤོག་ནང་ལོགས་ལ་ཡ་མའོ་ཙེ་ཏུང་དང་འདྲ་མཉམ་ནང་བཞིན་གྱི་འགོ་ཁྲིད་ཅིག་བཟོ་ཡག་གི་ཧམ་སེམས་ཟེར་ནའི་མི་འདུག་ཁོ་རང་གི་འདོད་པ་ཟེར་ནའི་མི་འདུག་དེ་ཡིན་ན་ད་རིང་གི་གཏམ་བཤད་འདི་ནས་ཞེ་པོ་མཚོན་གྱི་འདུག་བསམ་འདུག་ཨ་ནི་གལ་ཆེ་ཤོས་དེ་ག་རེ་ཟེར་ན་ད་རྒྱ་ནག་གི་ལོ་རྒྱུས་ལ་ཡ་ཨ་ནི་ངས་ད་གིན་བཤད་པ་ནང་བཞིན་བྱས་ཅིག་མའོ་ཙེ་ཏུང་བྱས་བཞག་པ་དེ་ག་དེ་ཡིན་ན་ཁྱོན་ནས་མ་དྲང་པ་བྱས་ཅིག་ཡག་རི་ཡག་རྩེ་གཅིག་པོ་ཡིན་པའི་བཟོ་འདྲ་བྱས་བྱས་བཤད་བཞག་རྒྱུ་འབྱོར་བ་ད་དེ་ནས་ཡིན་ན། རྒྱུན་དུ་འཁོར་ནས་ང་ཚོ་མང་པོ་ཅིག་གིས་འདི་ལབ་བསྡད་ཀྱི་ཡོད་རེད། ཞི་ཅིན་ཕིང་གིས་རིག་གནས་གསར་བརྗེ་བཟོ་འདྲ་བྱས་ད་མའོ་ཙེ་ཏུང་ལམ་ཁ་དེ་སྙིང་པོ་ཕར་ཁྲིད་ཀྱི་ཟེར་གྱི་ཡོད་རེད་པ། ཁྲིད་པ་འདི་ཡིན་ན་ད་ད་རིང་གི་གཏམ་བཤད་འདི་ནང་ལ་ཡང་དངོས་གནས་འཛེམ་ཟོན་ཁྱོན་ནས་མེད་པའི་ཐོག་ནས་ཞི་ཅིན་ཕིང་གིས་སྤོབས་པ་ཆེན་པོའི་ངང་ནས་བརྒྱུད་བསྒྲགས་རེ་བྱས་པའི་བཟོ་འདྲ་ཅིག་གིས་འདི་འདྲས་འདི་ཁོ་རང་གི་གཏམ་བཤད་འདི་ཀློག་པའི་སྐབས་དེ་ཚོར་སྣང་འདི་འདྲ་ཞིག་སྐྱེ་གི་འདུག་བསམ་ས་རེད་འདུག་ད་མའོ་ཙེ་ཏུང་གི་སྐྱེས་སྐར་ཉིན་མོ་འདི་ལ་ཡ་ཅིག་འཁྲབ་སྟོན་མ་བཟོ་ནས་བྱས་བྱས་ཅིག་ཕྱི་ལོགས་ལ་ཡ་འདོན་མཁན་འབྱོར་བ། དེ་ཡིན་ན་པེ་ཅིང་ལ་ཡ་ཨ་ནི་ཞི་ཅིན་ཕིང་དང་རྒྱ་ནག་གི་དམར་ཤོག་གི་འགོ་ཁྲིད་མཐོ་ཤོས་དེ་གས་གཅིག་པོ་རེད་མི་འདུག་ད་རྒྱ་ནག་ནང་ལོགས་ས་ཆ་མང་པོའི་ནང་ལོགས་ལ་ཡ་མི་མང་གི་རང་འགུལ་ཐོག་ནས་ཡང་དྲན་གསོའི་བྱེད་སྒོ་སོགས་འདི་མང་པོ་སྤེལ་བཞག་འདི་ནི་ནས་དམིགས་བསལ་ཨ་ནི་ཡན་ཨན་ཟེར་མཁན་འབྱོར་བ། ད་དེ་སྔས་མ་མའོ་ཙེ་ཏུང་གཙོ་བོ་དེ་ཨ་ནི་དམར་ཤོག་ནང་ལོགས་འགོ་ཁྲིད་གཙོ་བོ་ཆགས་ཡ་དེ་ཡན་ཨན་ལ་ཡ་ཡོད་པའི་སྐབས་ལ་ཡ་བྱུང་བ་ཞེས་ཡན་ཨན་ཟེར་ཞེ་པོ་གལ་ཆེན་པོ་བརྩི་གི་རེད། བྱས་ཙང་ཕ་གིའི་ཡན་ཨན་ལ་ཡ་ད་མི་མང་པོ་ཞེ་པོ་ཅིག་སྟོང་ཕྲག་མང་པོ་འདུ་འཛོམས་བྱས་པ་མ་ཟད་རྡོ་གྲུབ་དེ་སྐད་འབོད་དང་བྱས་ཅིག་འདི་བྱེད་ཡག་གི་ལས་འགུལ་ཆ་བཞག་དཔེར་ན་ཟིན་དང་། 不要资本主义！不要资本主义！要走社会主义道路！要走社会主义道路！不要资本主义封闭！不要资本主义封闭！要人民的公有制！要人民的公有制！不要大官僚所有制！不要大官僚所有制！要真正的公有制！要真正的公有制！不要打着马列主义旗号的私有制！不要打着马列主义旗号的私有制！要真正的毛泽东思想！ ད་ད་ལྟ་དེ་གཟིགས་པ་ནང་བཞིན་བྱས་ཡིན་ན་ཁོ་ཚོ་སྐད་འབོད་བྱེད་དུས་སྐད་འབོད་དེ་ཚོའི་འབོད་ཚིག་དེ་ཚོ་ནང་དོན་བྱས་པ་ཡིན་ན་ང་ཚོར་སྤྱི་ཚོགས་རིང་ལུགས་དགོས་པ་ལས་མ་རྩ་རིང་ལུགས་མི་དགོས། སྤྱི་ཚོགས་རིང་ལུགས་ཀྱི་ལམ་དུ་བསྐྱོད་དགོས་པ་ལས་མ་རྩ་རིང་ལུགས་ཀྱི་སླར་གསོའི་ལམ་ཁ་དེ་ལ་ཡང་བསྐྱོད་ཀྱི་མེད། མི་དམངས་ལ་དབང་བའི་ལམ་ལུགས་དགོས་པ་ལས་དཔོན་རིགས་ལ་དབང་བའི་ལམ་ལུགས་ཅིག་མི་དགོས། མར་ཁེ་སི་རིང་ལུགས་ཁ་ལ་འཁྱེར་ནས་ཡིན་ན་དོན་དངོས་སྒེར་གྱི་དབང་ཆ་སྒྲུབ་མཁན་གྱི་ལམ་ལུགས་འདི་འདྲ་ཅིག་མི་དགོས། མའོ་ཙེ་ཏུང་གི་དགོངས་པ་དངོས་གནས་དེ་དགོས་ཡོད་ཟེར་བྱས་བྱས་སྐད་འབོད་གཙོ་བོ་འདི་འདྲ་བྱེད་ཀྱི་འདུག་གཅིག་བྱེད་དུས་ཙམ་པ་གཉིས་ཆར་ལོག་མའོ་ཙེ་ཏུང་སྐྱེས་སྐར་ལ་ཡང་དྲན་གསོ་བྱས་པའི་ཟེར་བྱས་མའོ་ཙེ་ཏུང་དགའ་པོ་བྱས་པའི་ཟེར་དེ་ལས་ངས་བྱས་ན་འདི་འཁྲབ་སྟོན་འདི་ཕྱིའི་རྣམ་པ་འདི་འདྲ་བརྗོད་པ་ཡིན་ན་ལས་དངོས་གནས་ཀྱི་ནང་དོན་འདི་ཡིན་ན་ཞེ་དྲག་གི་མ་འདྲ་རེད་བསམ་གྱི་འདུག་ཁོ་དོན་སྙིང་དང་པོ་དེ་མི་མང་རང་འགུལ་ཐོག་ནས་བྱེད་རྒྱུར་བྱ། གཉིས་པ་དེ་མའོ་ཙེ་ཏུང་ལ་ཡ་ད་འདས་པའི་ལོ་མང་པོ་ཅིག་ནང་ལོགས་ཅིག་མའོ་རྦད་དེ་ལྷའི་བཟོ་འདྲ་བཟོས་བྱས་དོ་བ་ལ་ཡ་ལྷ་ཁང་ནང་དུ་འགྲིག་གི་སྤོས་དང་པར་འདི་འདྲ་བྱེད་མཁན་མང་པོ་ཡོད་རེད། ཡོད་པ་དེ་ཚོ་མང་ཆེ་ཅིག་ཡིན་ན་ཕལ་ཆེར་ལོ་རྒན་གོག་འདི་མའོ་ཙེ་ཏུང་སྐབས་ལ་ཡ་ད་འཚོ་བ་སྐྱེལ་མྱོང་མཁན་དེ་ད་དངོས་གནས་འདི་སྐབས་དེ་ཁོ་ཚོར་སྐྱིད་པོ་བྱུང་ཡོད་ནའི་མེད་ནའི་ད་མི་ཚེ་འདི་གཅིག་རྨོངས་དུས་ཙམ་པ་ད་ལས་ཀ་འདི་སུ་འདི་བྱེད་ཀྱི་འདུག་ང་ད་སྤྱི་ཚོགས་ག་པར་ཡིན་ནའི་དུས་ང་མཐོང་ཡོད་རེད། རྒྱ་ནག་ནང་ལོགས་ལ་ཡིན་ན་མང་པོ་ཞེ་དྲག་ཡོད་རེད། ད་ད་རིང་གི་ཡང་བརྙན་ཐུང་དེ་གཟིགས་པའི་སྐབས་ལ་ཡང་སྐད་འབོད་བྱེད་མཁན་དང་དེ་ཚོ་ཡིན་ན་མང་ཆེ་ལོ་ཆུང་ཆུང་ཤག་ད་ག་རང་ངས་བྱས་ན་དམིགས་བསལ་ང་ཚོས་དོ་སྣང་བྱེད་དགོས་ཡ་ཅིག་རེད་བསམ་གྱི་འདུག་ག་རེ་ཟེར་ན་ལོ་ཆུང་ཆུང་དེ་ཚོའི་བསམ་བློ་དེ་ཚོ་ད་ཁོ་ཚོས་མའོ་ཙེ་ཏུང་ད་ག་གེ་རྒྱུས་ཡོད་མ་རེད་པ། མཐོང་གོ་མྱོང་མ་རེད། ཁོའི་འོག་ལ་བསྡད་མྱོང་ཡོད་མ་རེད། ད་ཡིན་ན་ལས་ཁོ་ཚོའི་སྐད་འབོད་བྱེད་ཡག་ནང་དོན་ནས་ག་རེ་ཐོན་འདུག་ཟེར་ན་ཁོ་ཚོས་ད་ལྟའི་སྤྱི་ཚོགས་ཀྱི་གནས་སྟངས་དང་དཔལ་འབྱོར་གྱི་གནས་སྟངས་དང་དེ་ཚོ་ཚང་མ་ལོག་ལ་ཡ་འདོད་པ་མེད་པ་དང་སྐྱིད་པོ་མེད་པ་དང་དགའ་པོ་མེད་པའི་འདི་འདྲས་ཅིག་ཡིན་ན་ད་ད་རིང་གི་མའོ་གི་ལ་ཡ་དྲན་གསོ་བྱེད་ཡག་འདི་བརྒྱུད་བྱས་ཁོ་ཚོའི་བསམ་ཚུལ་འདི་མར་སྟོན་གྱི་ཡོད་པ་འདི་ངས་བྱས་ན་གསལ་པོ་ཞེ་དྲག་རེད་ཤག་འདི་ནང་དཔེར་ན་ཆ་བཞག་ན་ཅི་ཅི་ཅི་གོ་མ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 ོ་གོ་ཟེར་བྱས་ད་གང་ག་ལོག་འབོད་ཚིག་མང་ཆེ་འདི་རེད་འདུག་ཨ། འདི་ཚོའི་ནང་ལོགས་ལ་ཡ་མོ་གོ་ཟེར་ཡག་འདི་ད་ལྟའི་རྒྱ་ནག་གི་སྤྱི་ཚོགས་ཀྱི་གནས་སྟངས་དང་སྣང་ཚུལ་དང་དཔོན་རིགས་འདི་ཚོ་གང་ག་ལོག་རྒྱུ་ཆེན་ཆེ་ཞེ་པོ་ཆགས་བསྡད་བསྡད་ཡོད་རེད། འདི་ཚོ་ལ་ཡ་ཨ་ནི་ཁ་གཏད་བཟོ་འདྲ་དང་ལྷག་པར་དུ་མཐའ་མ་མཐའ་མ་དེ་ད་འབོད་ཚིག་འདི་ག་གཟིགས་པ་ཡིན་ན་གཅིག་གོ་གཅིག་མོ་གོ་གཅིག་གོ་གཅིག་མོ་གོ་ཟེར་མཐའ་མ་མཐའ་མ་དེ་ག་རེ་ཐོན་ན་ང་ཚོ་ལ་ཡ་མའོ་ཙེ་ཏུང་གི་དགོངས་པ་དངོས་གནས་དེ་དགོས་ཟེར་ལབ་འདུག་ང་ད་ད་རེས་ཁ་སང་བསམ་བློ་བཏང་ན་ད་ གཅིག་མི་དགོས་ཟེར་དེ་ལབ་མི་འདུག་དེ་ལས་ད་རེས་གལ་སྲིད་ཡིན་ན་དགོངས་པ་ཟེར་ནའི་མི་འདུག་བསམ་བློ་ཟེར་ནའི་གསར་པ་ཅིག་ག་རེ་བྱེད་དགོས་ཟེར་ན། ད་སྔ་མོ་མའོ་ཙེ་ཏུང་བསམ་བློ་ཟེར་ནའི་མའོ་ཙེ་ཏུང་དགོངས་པ་ཟེར་ནའི་ལས་ཅིག་ཡོད་རེད་པ། འདི་དང་འདྲ་མཉམ་རེ་ཅིག་ཡིན་ན་ཞི་ཅིན་ཕིང་གི་བསམ་བློ་དང་ཞི་ཅིན་ཕིང་དགོངས་པ་ཟེར་བཤད་བསྡད་འདུག་ཨ། ད་འདི་ནང་དེ་འབོད་ཚིག་སྒྲོག་དུས་ད་ཞི་ཅིན་ཕིང་དགོངས་པ་མི་དགོས་ལབ་མི་འདུག་དེ་ལས་ཡིན་ན་ལས་ང་ཚོ་ལ་ཡང་མའོ་ཙེ་ཏུང་དགོངས་པ་དངོས་གནས་དགོས་ཡོད་ཟེར་བ་འདིའི་གོ་རྒྱུ་སྐོར་ནས་ཤུགས་མ་ཐུབ་ནས་གོ་ཐོས་ཅིག་ཡོང་མཁན་ཅིག་འདུག་ཨ། དེ་འདྲ་བྱེད་ཙམ་པ། མ་ཚང་རྒྱ་ནག་ནང་ལོགས་ལ་ད་མའོ་ཙེ་ཏུང་དགའ་པོ་མེད་མཁན་དེ་ག་དེ་ད་ཕར་བཞག་ད་དེ་ག་དེ་མར་དོན་བྱས་སྐད་ཆ་བཤད་ས་འདི་ཅི་ཡོད་མ་རེད་པ། དམར་ཤོག་གི་ལམ་ལུགས་དེ་འགྲོ་གི་ཡིན་ཟེར་མཁན་དེ་ཚོའི་ནང་ལོགས་ལ་དོན་དངོས་བྱས་པ་ཡིན་ན་ད་ཞི་ཅིན་ཕིང་དང་ཞེ་དྲག་གི་ཐག་རིང་པོ་དང་། དེའི་འབོད་ཚིག་ནང་ཟེར་ན་ད་སྤྱི་ཚོགས་རིང་ལུགས་དང་མར་ཁེ་སི་རིང་ལུགས་ཁ་ལ་འཁྱེར་བྱས་ཀྱི་བས་མ་རྩ་རིང་ལུགས་ལམ་ཁར་འགྲོ་མཁན་དེ་ག་མི་དགོས་ཟེར་ཙམ་པ་ད་དེ་ཚོའི་གོ་རྒྱུ་ཞེ་དྲག་ཡོད་རེད་པ། བྱས་ཙམ་པ་འདིའི་བར་དུ་ལ་གི་འགལ་ཟླ་དེ་ག་དེ་མང་པོ་ཅིག་མཚོན་ཐུབ་ཀྱི་འདུག་བསམ་གྱི་འདུག་བྱས་ཙང་ཀ་ངས་ད་རིང་མའོ་ཙེ་ཏུང་གི་སྐྱེས་སྐར་ལ་ཡང་དྲན་གསོ་བྱས་པ་དེ་བརྒྱུད་བྱས་རྒྱ་ནག་གི་གནས་སྟངས་དེ་ཚོ་མང་པོ་ཞིག་མཐོང་གི་འདུག་བསམ་གྱི་འདུག་དཔེར་ན་ཆ་བཞག་ན་ད་དེ་ནིའུ་ཡོག་ལ་ཡ་བསྡད་མཁན་གྱི་རྒྱ་མི་ཧུ་ཕིང་ཟེར་མཁན་ཅིག་ཡོད་རེད། ད་ཁོ་རང་སྔོན་མ་རྒྱ་ནག་ནང་ལོགས་དང་བསྡད་པའི་སྐབས་དུ་ནས་ཞེ་དྲག་གི་སྐད་གྲགས་ཆེན་པོ། ད་89་དང་འདོད་པ་ལ་ཡ་དམངས་གཙོ་དང་དེ་འདྲའི་སྐོར་ལ་ཡ་རྩོམ་བྲིས་མཁན་ཅིག་ད་རེས་ཁ་སང་ཡིན་ནའི་ཁོ་རང་སྐད་གྲགས་ཆེན་པོ་རེད། ཁོ་རང་གིས་ད་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཡ་རྩོམ་བྲིས་ཤག་འདི་ནང་གསལ་བྱས་པ་ཡིན་ན་ཁོ་རང་ད་རིང་དེ་མའོ་ཙེ་ཏུང་གི་སྐྱེས་སྐར་ཉིན་ཀ་དེ་བྱས་པའི་ལས་ཀ་དེ་ཚོ་ད་ཟང་ཟིང་དང་ཧང་སང་ཡག་དང་གད་མོ་བྲོ་བའི་བཟོ་ལ་ཡ་བལྟས་ནས་ད་ལྟའི་རྒྱ་ནག་གི་གནས་སྟངས་དངོས་གནས་དེ་ཟང་ཟིང་དང་དགོད་བྲོ་བ་དང་བློ་སྐྱོ་བ་དང་དེ་གའི་གང་ག་ལོག་ཟང་ཟིང་གནས་ཚུལ་འབྱོར་བ་དེ་ཡིན་ན་ཞེ་པོ་ཅིག་མཚོན་ཐུབ་ཀྱི་འདུག་ལབ་ཤག་ངས་བྱས་ན་དེ་དངོས་གནས་བདེན་པ་རེད་བསམ་བསམ་འདུག་དང་པོ་དེ་ད་གིན་ཞུས་པ་ནང་བཞིན་བྱས་ཞི་ཅིན་ཕིང་གི་བསམ་བློ་དངོས་གནས་དེ་ག་རེ་ཡོད་མེད་དེ་ཞེ་པོ་ཅིག་མཚོན་ཐུབ་འདུག་ཨང་། ད་དེ་སྔོན་ལ་རྒྱ་ནག་དམར་ཤོག་ལག་ཆ་འཇོན་མེད་དཔལ་འབྱོར་གནས་སྟངས་ཡག་པོ་ཡོད་དང་ད་རྒྱ་ནག་དམར་ཤོག་འཇོན་པོ་ཡོད། རྒྱ་ནག་དམར་ཤོག་མེད་ན་ཡོང་གི་མ་རེད་ཟེར་གྱི་རེད་པ། ད་དེ་ལབ་ཡག་དེ་ཞེ་དྲག་ཤུགས་ཆུང་ཆུང་ཆུང་ཕྱིན་བྱས་དཔལ་འབྱོར་དཀའ་ངལ་ཡོད་དུས་གཞན་པ་ཞིག་ཟིན་ས་ཞིག་དགོས་ཀྱི་རེད། དེ་ཟིན་ས་དེ་ཡིན་ན་མའོ་ཙེ་ཏུང་ཟིན་མི་མེད་ཙང་དེ་བེད་སྤྱོད་བཏང་བྱས་ད་ལྟའི་ཞི་ཅིན་ཕིང་གི་དབང་སྒྱུར་སྲ་བརྟན་བྱེད་ཡག་དང་གཅིག་བྱས་ན་ཞི་ཅིན་ཕིང་ཁོ་རང་རང་མའོ་ཙེ་ཏུང་བཟོ་འདྲ་བྱེད་ཡག་ད་དེ་སེམས་པའི་ནང་ལོགས་ཁོ་རང་གི་འདོད་པ་ཆེ་ཤོས་དེ་འདྲ་བརྗོད་ཀྱི་རེད་པ། དེ་གསལ་པོ་མཚོན་ཐུབ་པ་བྱས། ད་ཡིན་ནའི་ལས་དེ་དང་དུས་མཚུངས་བྱས་ཁོའི་ནང་ལོགས་ནས་ག་རེ་ཟེར་ན་ཟང་ཟིང་གི་གནས་ཚུལ་ཞེ་པོ་ཅིག་མཚོན་ཐུབ་འདུག་ཨ། ད་པེ་ཅིན་ཞི་ཅིན་ཕིང་གི་གཏམ་བཤད་དེ་ཚོ་བལྟས་པ་ཡིན་ན་གཏམ་བཤད་དེ་ཚོའི་ནང་བཤད་ཡག་དེ་འགལ་ཟླ་རེད། 49་ནས་76་བར་དུ་རྒྱ་ནག་ལ་དབང་སྒྱུར་བྱས་པའི་སྐབས་ལ་ཡ་ད་རྒྱ་ནག་ནང་ལོགས་ལ་ད་དུང་མི་འབོར་ནང་ལོགས་ཀྱི་ཕྱེད་ཀ་ཙམ་ཅིག་ཡིན་ན་ད་འདིའི་སྐབས་ཀྱི་ལོ་རྒྱུས་དེ་མྱོང་མྱོང་མཁན་དང་མཐོང་མྱོང་མཁན་དེ་ག་བསྡད་ཡོད་རེད་པ། འདིའི་སྐབས་མའོ་ཙེ་ཏུང་གིས་བྱས་པའི་ད་ལས་ཀ་དེ་ག་དེའི་ནང་ལོགས་སྡུག་ཅག་དེ་ག་དེ་ཚིག་གཅིག་མ་བཏོན་དགོས་དུས་མི་སུས་ཉན་པ་ཡིན་ན་ལས་ཨ་མཆོག་ལ་ཡ་ཁྱོན་ནས་འགྲོ་ཁག་པོ་ཞིག་ཏེང་ཞའོ་ཕིང་སྐབས་ཡིན་ན་མའོ་ཙེ་ཏུང་གི་ནོར་འཁྲུལ་ཤོར་ཡོད་རེད་ཟེར་ཞིབ་ཅིག་ཞིབ་ཕྲ་མ་བཤད་ནས་བཤད་པ་ཙམ་ཁོ་རེད། མའོ་ཙེ་ཏུང་བསྟོད་བསྔགས་བཏང་གི་ནི་ཡང་གཞན་པ་དེ་ག་དེ་གོ་ཡག་དེ་ཏོག་ཙམ་ལས་སླ་འགྲོ་འདུག་ཨང་། ད་དེ་མ་བཤད་པ་བྱས་ད་ལྟའི་ཞི་ཅིན་ཕིང་གི་དེ་བཤད་སྟངས་དེ་བཤད་དུས་ཙམ་པ་སྤྱིར་བཏང་གི་མི་གཅིག་གི་སེམས་པ་འགུག་ཡག་ལ་ནི་ཞེ་དྲག་གི་ནུས་པ་ཆུང་ཆུང་ཅིག་བྱས་ཁོ་ནས་ཞི་ཅིན་ཕིང་གི་རྒྱལ་ཁབ་འཛིན་སྐྱོང་བྱེད་ཡག་གི་ལྟ་གྲུབ་ཀྱི་ཅིག་བཤད་ཡག་གི་ནུས་པ་དང་ཨ་ནི་མི་ཚུར་བཀུག་ཡག་གི་ནུས་པ་འབྱོར་བ་དེ་ཡིན་ན་ཞེ་དྲག་སྐྱོ་པོ་དང་བ་མིན་ན་ཟང་ཟིང་འགལ་ཟླ་ཅན་ཅིག་ཡིན་པ་ཡིན་ན་གསལ་པོ་ཞེ་པོ་ཅིག་མཐོང་གི་འདུག་བསམ་ཚར་འདུག་གཉིས་པ་དེ་ད་ད་གིན་ངས་ཞུས་པ་འདི་རེད། ཡན་ཨན་ལ་ཡ་ཁོ་ཚོས་ཨ་ནི་ངོ་རྒོལ་བྱེད་མཁན་དེ་དང་དེ་ཚོ་བྱས་པ་དེ་ནས་ག་རེ་མཐོང་ཐུབ་འདུག་ཟེར་ན། མའོ་ཙེ་ཏུང་དང་སྔ་མོའི་རྒྱ་ནག་དམར་ཤོག་ལམ་ཁ་དེ་ལ་ཡ་སྐྱོན་བརྗོད་བྱེད་མཁན་དེ་ག་དེ་ཕར་བཞག་ད་ཁོ་རང་ཚོ་དངོས་གནས་རྒྱ་ནག་དམར་པོའི་ལམ་ཁ་དེ་འགྲོ་དགོས་རེད། མའོ་ཙེ་ཏུང་གི་དུས་རབས་དེ་སླར་གསོ་བྱེད་དགོས་རེད་ཟེར་མཁན་དེ་ཚོའི་ནང་བལྟས་པ་ཡིན་ནའི་དངོས་གནས་བྱས་ན་ད་མ་འོངས་པ་ལ་ཡ་ཞི་ཅིན་ཕིང་གི་འགྲོ་སའི་ལམ་ཁ་དེ་ཅིག་ལམ་ཁ་སྟབས་བདེ་པོ་ཞིག་ཡོད་མ་རེད། ཀྱག་ཀྱོག་དང་རྙོག་དྲ་ཚ་པོ་ཞེ་པོ་ཅིག་འདི་ག་རེ་ཟེར་ན་ད་རིང་ཕ་གིའི་ཡང་འདི་ཡན་ཨན་ལ་ཡ་ངོ་རྒོལ་བྱེད་མཁན་གྱི་ཁྲོམ་སྐོར་བྱེད་མཁན་གྱི་སྤུ་གུ་ལོ་ཆུང་ཆུང་དེ་ཚོའི་འབོད་ཚིག་ནས་ཧ་གོ་གི་འདུག་ག་ག་རེ་ཡིན་ཟེར་ན། ད་ད་ལྟའི་ཞི་ཅིན་ཕིང་གིས་ག་ཚོད་མར་སྔ་མོའི་དམར་ཤོག་དང་དེ་ཚོར་འགྲོ་ཡག་གི་ཐབས་ཤེས་དང་དེ་འདྲས་བྱེད་ཀྱི་ཡིན་ཟེར་ག་བྱས་པ་ཡིན་ནའི་ད་ལྟའི་རྒྱ་ནག་གི་སྤྱི་ཚོགས་འདི་རྩ་བའི་ཐོག་ནས་འགྱུར་ལྡོག་ཞེ་པོ་ཕྱིན་ཚར་ཡོད་རེད། རྒྱ་ནག་དམར་ཤོག་དང་ཞི་ཅིན་ཕིང་ཁོ་རང་ནང་མི་དང་ཁོ་རང་གི་གཡས་གཡོན་དང་མི་དེ་གའི་ཚང་མ་ལོག་ཡིན་ན་ད་དོན་དངོས་ཐོག་ལ་ཡ་སྔ་མོ་ཡིན་ན་གུང་ཁྲན་ཏང་གིས་ད་མི་ས་ཡ་མང་པོ་བསད་བྱས་སྤྱི་ཚོགས་འགྱུར་ལྡོག་བཏང་བྱས་ད་དམིགས་འབེན་རེ་ཅིག་ཡིན་ན་མ་རྩ་ཅན་དང་དཔེ་ས་བདག་དང་ཁང་བདག་དང་དེ་གའི་གཏོར་གྱི་ཡིན་ཟེར་གྱི་ཡོད་རེད་པ། ད་འདིའི་སྐབས་ཀྱི་ས་བདག་དང་ཁང་བདག་དང་མ་རྩ་ཅན་འདི་ཚོ་ལ་ད་རེས་ཁ་སང་ཡིན་ན་གུང་ཁྲན་ཏང་གི་དཔོན་པོ་དེ་གའི་དེ་ནི་རྒྱུ་རྫི་གི་དང་ད་མི་མང་མགོ་ལ་བསྡད་མཁན་དེ་ནི་ཤུགས་ཆེ་ཆགས་བསྡད་ཡོད་རེད། འདིའི་ཁོའི་རྨང་གཞི་དེ་ལ་ཡ་འགྱུར་ལྡོག་བཏང་ཡ་ཞིག་གི་ཐབས་ཤེས་ཧ་ལམ་ད་བཏང་སྲིད་ཀྱི་མ་རེད་བསམ་གྱི་འདུག་དེ་འདྲས་ཅིག་མ་བཏང་པའི་ཆ་རྐྱེན་འོག་ལ་ཡ་ད་མའོ་ཙེ་ཏུང་རྒྱན་གྲགས་བྱས་ད་མའོ་ཙེ་ཏུང་སྐོར་ཞེ་དྲག་ཡར་བསྔོགས་པ་ཡིན་ན་ད་འདི་ཡན་ཨན་ལ་ཡོད་པའི་ལོ་ཆུང་ངུ་དེ་ཚོ་ནང་བཞིན་ཅིག་ཡ་ག་ལེ་ག་ལེ་ཡིན་ན་དེ་ཡིན་ན་རྫུན་མ་ཡིན་པ་ཞིག་ད་མའོ་ཙེ་ཏུང་སྐབས་ལ་ཡ་གང་ལྟར་ཁོ་ལས་ཀ་བྱེད་སྟངས་དེ་གདུག་རྩུབ་ཆེན་པོ་དང་སྡུག་ཅག་དེ་ཞེ་པོ་བྱས་ཡོད་རེད། དེ་ལས་ཡིན་ནའི་སྐབས་དེ་ཁོས་ཁ་ནས་བཤད་པ་དང་ཕ་གི་ལག་བསྟར་བྱས་དེ་ག་དེ་ཡིན་ན་སྤྱིར་བཏང་བྱས་ན་འདྲ་པོ་འདྲ་པོ་ཞིག་བྱེད་ཀྱི་ཡོད་རེད་པ། ཞི་ཅིན་ཕིང་གིས་རྗེས་མ་མའོ་ཙེ་ཏུང་ལམ་ཁ་ཁྲིད་ཁ་བྱས་པ་ཡིན་ན་ལས་འདིའི་ལམ་ཁ་དེ་ལས་ཁྲིད་ས་ཡོད་མ་རེད། ཁོའི་བྱ་སྤྱོད་དེ་དང་ཁོའི་ཁ་ནས་བཤད་ཡ་དང་ཁོའི་ཆབ་སྲིད་ཀྱི་འབོད་ཚིག་དེ་ཚོ་ཡིན་ན་བར་ཐག་ལ་ཡ་འགལ་ཟླ་ཞེ་པོ་ཅིག་ཡོད་རེད། འགལ་ཟླ་དེ་ཡིན་ན་སྤྱིར་བཏང་དམངས་གཙོ་དང་དེ་འདྲའི་དགའ་མཁན་གྱི་དེ་ཚོ་མི་དེ་ཚོ་ད་གསལ་པོ་མཐོང་གི་རེད། དེ་ཚོ་བཤད་མ་དགོས་བྱས་ཁོ་རང་ཚོ་ཕ་གིའི་བསམ་བློ་གཅིག་བྱས་བྱས་དམར་ཤོག་གི་ལམ་ཁ་དེ་འགྲོ་གི་འདུག་བསམ་མཁན་དེ་ཚོའི་ནང་ལོགས་ལ་རྒྱུ་མཚན་བཤད་མ་ཐུབ་དང་འདིའི་བར་ཐག་ལ་འགལ་ཟླ་དེ་མངོན་གསལ་དོད་དུ་ཕྱིན་བྱས་འདིའི་ལམ་ཁ་དེ་འགྲོ་ཡ་དེ་ལས་ངས་བྱས་ན་དཀའ་ངལ་ཨ་ནི་ཆེར་ཆེར་ཕྱིན་ཡོད་རེད་བསམ་གྱི་འདུག་འདི་ག་འདི་ད་རིང་གི་ ཉིན་མོ་ད་ག་རང་ནས་གཞན་པ་ཅིག་ག་རེ་མཐོང་ཐུབ་འདུག་བསམ་ན། དཔེར་ན་ཆ་བཞག་ན་ཉིན་མོ་འདིའི་སྔོན་ད་ག་རང་རེད། ད་ཚེས་པ་25ཉིན་ག་དེ་ཨ་འདི་ཚའེ་ཤིན་ཟེར་ད་རྒྱ་ནག་ནང་ལོགས་དཔལ་འབྱོར་སྐོར་གྱི་གསར་ཤོག་གལ་ཆེ་ཤོས་དེ་རེད། རྒྱུན་དུ་ཁོ་རང་ནས་ཏོག་ཙམ་ཅིག་བསམ་བློ་གུ་ཡངས་བྱས་ཆོག་རེད། ཁོ་ཚོས་འདི་ནང་ཆེད་བརྗོད་ཞིག་བཏོན་ཤག་ཆེད་བརྗོད་འདི་ནང་ད་ཏེང་ཞའོ་ཕིང་དངོས་ཡོད་ཀྱི་གནས་ཚུལ་གཞི་བཞག་བྱས་བྱས་ཡིན་ན་རྒྱལ་ཁབ་ཀྱི་གནས་ཚུལ་ཚང་མ་ཐག་གཅོད་བྱེད་དགོས་ས་ཅིག་ཁོ་རང་གི་བཤད་སྲོལ་ཅིག་རེད། འདི་ཞེ་པོ་ཤུགས་ཆེན་པོ་བྱས་བྱས་འདི་ག་འདྲས་སེ་ཀློག་པ་ཡིན་ན་འདིའི་ཟུར་ཟ་འདི་ད་ལྟ་ཞི་ཅིན་ཕིང་གི་བྱེད་སྟངས་ལ་འགྲིག་གི་མི་འདུག་ཟེར་ཅིག་ཡིན་པ་འདི་ད་གསལ་པོ་རེད་ཤག་ཁོ་ཚོས་ཆེད་བརྗོད་དེ་མར་བཏོན་ནས་ཕལ་ཆེར་ཆུ་ཚོད་10ཙམ་ཕྱིན་པའི་རྗེས་ལ་ཡ་འདི་བསུབས་ཤག་དེ་ལས་ཡིན་ན་ལས། ཆེད་བརྗོད་དེ་ག་ཚོད་ཚགས་པར་གལ་ཆེན་པོ་འདི་འདྲས་ཅིག་ནང་ལ་ཡ་བཏོན་པ་ཁོ་རང་ནས། རྒྱ་ནག་ནང་ལོགས་ལ་ཡ་མ་ཚང་ཞི་ཅིན་ཕིང་དབང་ཐང་ཆེན་པོ་དང་ཞེ་པོ་ཅིག་ཡོད་པ་ཡིན་ནའི་ད་དུང་འདི་ལ་ཡ་མོས་མཐུན་མེད་མཁན་དང་བསམ་བློ་འདི་འདྲས་མ་འདྲ་འདི་འདྲས་ཡོད་མཁན་དེ་ཡིན་ན་ཞེ་པོ་ཅིག་ཤུགས་ཆེན་པོ་ཡོད་པ་དང་། ཨ་ནི་ད་དཔེར་ན་ཆ་བཞག་པ་ཡིན་ན་གནས་ཚུལ་གཞན་པ་ཅིག་ཡིན་ན་འདི་ཉིན་ག་དེ་བྱུང་བ་འདི་ག་རེ་འདུག་ཟེར་ན། ཁོ་རྐང་བཙུགས་བྱས་བྱས་པ་དེ་གཅིག་བྱས་ན་ཡིན་ན་མེད་ན་དེ་ལས་ཡིན་ནའི་མི་མང་པོ་ཅིག་དོ་སྣང་བྱུང་ཤག་དེ་ག་རེ་ཟེར་ན་རྒྱ་ནག་དབུས་བརྙན་འཕྲིན་ཁང་གི་དགོང་དག་ཆུ་ཚོད་ཕྱེད་ཀའི་གསར་འགྱུར་ཞིག་བསྟན་གྱི་རེད། ད་གསར་འགྱུར་དེ་ཡིན་ན་ཁོ་རང་ཚོའི་འདོད་པ་དང་དེ་ག་དེ་མར་ཕྱིར་བསྟན་ཡག་གི་ད་གལ་ཆེ་ཤོས་དེ་ག་དེ་ག་ནང་དེ་བཅུག་འདུག་ཨ། དེ་ན་མང་ཆེ་ཅིག་ད་ཞི་ཅིན་ཕིང་གི་གཏམ་བཤད་དང་དེ་ཉིན་ག་དེ་མའོ་ཙེ་ཏུང་ལ་དྲན་གསོ་དང་དེ་འདྲས་ཀྱི་སྐད་ཆའི་རིགས་ཤག་དེ་ལས་ཡིན་ནའི་དེའི་གཞུག་གུ་དེ་ཡ་རྒྱ་ནག་ནང་ལོགས་དང་བུ་མོ་གཅིག་གི་གྲོང་གསེབ་ཅིག་ལ་ཡ་རྦད་དེ་ཕག་ཤ་བསྙལ་ཡག་དང་ཁོ་ཚོའི་གླ་རོགས་ཡིན་འདིའི་སྐོར་གྱི་ཨ་ནི་གསར་འགྱུར་ཐུང་ཐུང་ཞིག་བསྟན་ཡོད་ས་རེད། ཁ་ཤས་ཟེར་ཡ་ཅིག་གསར་འགྱུར་འདི་སྔོན་ནས་བསྟན་ཚར་བ་རེད། མ་ཚང་ཁོ་ནས་གསར་འགྱུར་ཟེར་གྱི་རེད་མི་འདུག་འདི་སྐར་མ་30འི་ནང་ད་རྒྱ་ནག་རྒྱལ་ཁབ་ཆེན་པོ་འདི་རེད་བསྟན་དགོས་ཡ་ད་མང་པོ་ཞེ་པོ་ཅིག་རེད། ག་རེ་བྱས་བྱས་འདི་ཉིན་ག་དེ་བདམས་པ་ཡིན་ན། ཅེས་མི་མང་པོ་ཅིག་ཟེར་འདུག་ད་ལབ་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། རྒྱ་ནག་ནང་ལོགས་ལ་ཡ་མའོ་ཙེ་ཏུང་ལ་ཡ་དགའ་པོ་མེད་མཁན་དེ་ཚོས་ཁོ་ཚོའི་མིང་འདོགས་སྦྱོར་འདི་ག་རེ་ཟེར་ཟེར་ན་གླ་རོགས་ཟེར། གླ་རོགས་ཟེར་ན་ཕག་ཤ་བསྙལ་བཞག་རྒྱུ་འདི་ཟེར། ག་རེ་ཟེར་ན་མའོ་ཙེ་ཏུང་ཤི་ཚར་ནས་ལས་ད་ད་དུང་གི་ཕུང་པོ་འདི་ཕ་གིར་ཡ་ཐེན་ཨན་མེན་གྱི་མདུན་གྱི་ཡང་དེ་དྲན་རྟེན་ཁང་འདི་ནང་ལོགས་ལ་ཡ་བཞག་བཞག་དུས་ཨ་ནི་ཕག་ཤ་ཕ་གིར་བསྙལ་བཞག་པ་ནང་བཞིན་བྱས་བྱས་ཕ་གིར་བཞག་ཡོད་རེད་བྱས་བྱས། དེ་རིང་ཁ་སང་རྒྱ་ནག་གི་འཕྲིན་གྱི་དྲ་ལམ་ཐོག་ལ་ཡ་གླ་རོགས་ཟེར་འདི་བྲིས་པ་ཡིན་ན་ཡི་གེ་འདི་ཨ་ནི་མང་པོ་ཅིག་བྲིས་རུ་བཅུག་གི་ཡོད་ས་མ་རེད་བྱས་བྱས། ད་མི་ཚང་མ་ལོ་ཧ་གོ་གི་རེད། བྱས་ཙང་མའོ་ཙེ་ཏུང་གི་སྐོར་གྱི་ཨ་ནི་དྲན་རྟེན་གྱི་ཚོགས་འདུ་དང་འདི་ག་ཚང་མ་བསྟན་པའི་གཞུག་གུ་ད་ག་ཨ་ནི་གསར་འགྱུར་འདི་འདི་ནི་འདི་ཨུ་ཚུགས་རྒྱབ་བྱས། ད་དངོས་གནས་བྱས་ན་གསར་འགྱུར་ཟེར་གྱི་རེད་མི་འདུག་ག་བུད་མེད་ཅིག་གིས་ཕག་ཤ་བསྙལ་རྒྱུ་བཟོས་བྱས་ཅིག་ཡག་པོ་ཞེ་པོ་ཅིག་ཡོང་གི་ཡོད་པ་འདི་གསར་འགྱུར་ཟེར་གྱི་རེད་མི་འདུག་ག་འདི་འདྲས་ཅིག་འདི་ནང་ལ་ཡ་བཅུག་དགོས་ཡ་ག་རེ་ཡིན་ན་ཟེར་མི་གང་ག་ལོག་ག་འདི་ནས་ག་རེ་མཐོང་འདུག་ཟེར་ན། ད་དེ་རིང་ཁ་སང་རྒྱ་ནག་འདི་མ་ཚང་ཨ་ད་ཞི་ཅིན་ཕིང་གིས་མའོ་ཙེ་ཏུང་སྐབས་ནང་བཞིན་ཁྲིད་འགྲོ་གི་ཟེར་ག་བྱེད་ཀྱི་ཡོད་རེད། དེ་ལས་ཡིན་ནའི་དངོས་གནས་བསམ་བློ་ཡག་པོ་ཅིག་བཏང་པ་ཡིན་ན་མའོ་ཙེ་ཏུང་སྐབས་དང་མ་འདྲ་ཞེ་པོ་ཅིག་བྱས། མའོ་ཙེ་ཏུང་སྐབས་ལ་ཡ་རིག་གནས་གསར་བརྗེ་མཇུག་བསྡུས་དུས་སུ་ད་ང་ཚོ་འདི་གས་མྱོང་མྱོང་ཡོད་རེད་བ། ད་འདིའི་སྐབས་དེ་མའོ་ཙེ་ཏུང་གི་བྱེད་སྟངས་དེ་ཚོ་གདུག་རྩུབ་དང་ཞེ་པོ་ཅིག་རེད། དེ་ལས་ཡིན་ནའི་མི་མང་ཆེ་ཅིག་འདི་ལ་ཡ་མགོ་འཁོར་བྱས་ཐ་ན་ཕར་བཞག་རྡུང་རྡེག་བཏང་སའི་ཡུལ་གཅིག་ཅན་བཙོན་ཁང་ནང་བཅུག་བཞག་རྒྱུ་མི་འདི་ད་གང་ག་ད་རེད་ཟེར་བྱས་ཡིན་ལ་ཡོང་མ་རེད། དེ་ལས་ཡིན་ནའི་མང་ཆེ་ཅིག་ཡིན་ན་བསམ་བློ་མགོ་འཁོར་བྱས། ད་མའོ་ཙེ་ཏུང་གི་མི་འདི་གས་གང་ག་ལོག་བསམ་བློ་ནོར་འཁྲུལ་རེད། དེ་ལས་ནོར་འཁྲུལ་ཡོང་རྒྱུ་དེ་ཡིན་ན་ཁ་ལོ་བཅོས་བྱས་གང་ག་ལོག་གཅིག་གྱུར་བཟོ་ཐུབ་ཀྱི་གུ་རོ་བཟོ་ཐུབ་ཡོད་རེད། ད་དེ་རིང་ཁ་སང་ཡིན་ན་ཞི་ཅིན་ཕིང་དབང་ཐང་དང་ག་ཚད་ཡོད་ས་ག་བྱས་ན་ལས་རྒྱ་ནག་ནང་ལོགས་ཀྱི་ནི་བསམ་བློ་དེ་གཅིག་གྱུར་ཁྱོན་ནས་བཟོ་མ་ཐུབ་བྱས་བྱས། ཐ་ན་ཁོ་རང་གི་ཕྱོགས་གཏོགས་ཡིན་པའི་མའོ་ཙེ་ཏུང་ལ་རྒྱབ་སྐྱོར་བྱས། མའོ་ཙེ་ཏུང་གི་སྐྱེས་སྐར་དྲན་གསོ་བྱེད་མཁན་ཡན་ང་ལ་ཡོད་པའི་ལོ་ཆུང་ཆུང་དེ་ཚོའི་སྐྱེས་པ་དེ་ཚོ་བལྟས་པ་ཡིན་ན་ལས་ཁོ་ཚོས་ཡང་ལབ་ཡག་དེ་ཡིན་ན་ཞི་ཅིན་ཕིང་ལབ་ཡག་ད་རྦད་དེ་ལོགས་ཀ་ཅིག་བྱེད་དུས་ཞི་ཅིན་ཕིང་ད་ལྟའི་སྲིད་བྱུས་དེ་ལ་ཡ་སྐྱོན་བརྗོད་ཀྱི་ངོ་བོ་གཅིག་ཐོག་ནས་བཤད་ཀྱི་འདུག་ག་དེ་འདྲ་ལབ་དུས་ཙམ་པ་ད་རྒྱ་ནག་བསམ་བློ་དེ་རྦད་དེ་ཁ་ཐོར་ཁུ་ཐོར་ཅིག་བྱས་ཞོག་ག་ས་ག་ལ་ཡ་འཐོར་འགྲོ་གི་ཡོད་པའི་ནང་བཞིན་ཅིག་ད་སྔ་མོ་དཔེར་ན་ཆ་བཞག་ན་རྒྱ་མིའི་གོང་མའི་སྐབས་དུ་ད་གདུག་རྩུབ་ཆེན་པོ་ཞེ་པོ་ཅིག་ཡོད་རེད། རྒྱ་མིས་རྒྱུན་དུ་འཁོར་ནས་ང་ཚོ་བོད་པ་གཅིག་ཀླ་ཀློ་རེད་ཟེར་བྱས་མི་ཤེས། རྒྱ་མིའི་ཀླ་ཀློའི་བྱེད་སྟངས་དེ་ཚོ་བལྟས་པ་ཡིན་ན་ད་བོད་པ་ད་ཀླ་ཀློ་ཞིག་ད་ཅི་ཡང་མ་རེད། རྒྱ་མིའི་སྔ་མོ་གོང་མ་དེ་ཚོས་མི་སྲོག་ཐོག་བཏང་དུས་ཙམ་པ་ཁོང་ཚོའི་བྱེད་སྟངས་ཅིག་ཡོད་རེད། མི་གཅིག་གིས་ནི་རྟ་ལྔ་ལ་ཡ་བཏགས་བྱས། ཅིག་མགོ་རྟ་གཅིག་ལ་བཏགས། ལག་པ་གཉིས་རྟ་གཉིས་གཉིས་ལ་བཀག་རྐང་པ་གཉིས་རྟ་གཉིས་ལ་བཏགས། རྟ་ལྔ་རྦད་དེ་ཨ་ནི་ཁོ་ཚོས་རྟ་ལྕག་གཞུ་ཐེངས་གཅིག་ལ་གཞུ་དུས་ཙམ་པ་རྟ་དེ་ག་དེ་ཞོག་ཨ་ནི་ལྔ་ལ་ཡ་འགྲོ་དུས་ཙམ་པ་ད་མི་དེ་ཁ་ཕལ་ཆེར་ཡིན་ན་ཕྱོགས་ལྔ་ལ་ཡ་ཕལ་བཞག་ར་བསད་བཞག་ར། འདིའི་བྱེད་སྟངས་ཅིག་ཡོད་རེད། བྱེད་སྟངས་འདི་ནང་བཞིན་ཨ་འདི་ཏོ་ཞིབ་འཇུག་ཁ་ཤས་ཟེར་ཡ་བྱས་པ་ཡིན་ན་ད་དེ་རིང་ཁ་སང་རྒྱ་ནག་གི་མིའི་བསམ་བློ་ཅིག་ཡོད་ར་ད་ཁ་ཐོར་ཁུ་ཐོར་བྱས་བྱས་ཕྱོགས་ག་ས་ག་ལ་ཡ་འཐེན་འགྲོ་གི་འདུག་བྱས་བྱས་བཤད་ཤག་བྱས་བྱས་ཨ་ནི་དེ་རིང་ང་ཚོའི་བསྐྱར་ཞིབ་ལས་རིམ་ད་ག་མཇུག་སྒྲིལ་གྱི་ཡིན། ང་ཚོའི་ལས་རིམ་རྗེས་མ་གསན་རྒྱུ་མ་བསྙེལ་གནང་རོགས་གནང་། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ།